སངས་རྒྱས་ཀྱི་གསུང་མ་བཅག་པ་ཁྱད་པར་འཕགས་བསྟོད་ཨ་ནི་ཁྱད་པར་འཕགས་བསྟོད་ཨ་ནི། ཁྱད་པར་འཕགས་བསྟོད་ཨ་ནི་ཨའི་ཏེན་བཤད་གྲྭ་ནང་ག་ཆོས་ལས་ཀ་གང་ག་ལོ་རིམ་དང་པོ་ནང་ག་དཔེ་ཆ་ཡིན་པིན་ཅག་ཁྱད་པར་འཕགས་བསྟོད་ཨ་ཁེ་པོ། ནི་ཇི་གི་ཏ་བོ་སྙན་པོ་མིན་ལ། འོ་ད་ཁྱད་པར་འཕགས་བསྟོད་ཨ་ཧན་ཁེ་པོ་ཨིན་ཌི་ཡ་ག་ནང་ག་བཤད་གྲྭ་ཐམས་ཅད་རང་ཀ་ལཱས་ནང་ག་ཡིན་པིན་ཅག་ཨའི་བུ་སྦྱང་མ། འོ་ད་འབྲུག་རྒྱལ་ཁབ་ཀ་ནང་ག་སློབ་གྲྭ་ནང་ག་བོ་ཡིན་པི་ལེ་ཁེ་ལེ་ལ་འོ་ད་ཀ་ལཱས་ནང་ག་ཐ་ལེ་ཁེ་ལེ་ལ་ཨ་ནི་མིན་ལ་ལོན་པོ། གནམ་ས་མི་མན་ཆ་ཤོ་ལེ་ཁུང་ཕང་ཟུམ་ཕང་ཤུ་ཅག་ཁྱད་པར་འཕགས་བསྟོད་ཨ་ནི་ལ་ཁྱད་པར་ཨ་ནི་ལ་འཕགས་བསྟོད་ཨ་ནི་ལ་ཨ་ཧ་སངས་རྒྱས་ཤཱཀྱ་ཐུབ་པ་ག་ཆོས་དང་སངས་རྒྱས་ཤཱཀྱ་ཐུབ་པ་ག་ཁེ་པོ་ཤོ་ཁྱད་པར་དུ་འཕགས་པ་ཨ་ནི་སོ་སོ་གི་བོ་ལྷག་པ་ཨ་ཧ་ནང་པ་སངས་རྒྱས་ག་ཆོས་དང་ནི་སངས་རྒྱས་ཁེ་པོ་ཤོ་སོ་སོ་གི་བོ་ཁྱད་པར་ཐུར་སོ་སོ་ཐུར་རང་ཅ་ན་ཨ་ནི་གི་བ་ལ་འོ་ཀ་མིང་ཤོ་ཁྱད་པར་འཕགས་བསྟོད་ཨ་ནི་བསྟོད་པ་ཕུལ་བ་ག་འོ་ད་ཁེ་པོ་ཡིན་པི་ལེ་ཁེ་ལེ་ལ་ཨ་ནི་ཏེ་བོ་མི་ཉན། འོ་ད་ཡིན་པི་ཉི་ད་ཐེར་པ་རེ་ཨོམ་ཐ་ནང་ཀ་ཡེ་ཤུ་ཏེ་ནི་འོ་ནི་ཆོ་ཧན་པ་ན་ཉན་པེ་རང་མར་པ་འོ་ད་ཁེ་ཨི་ན་ཉན་པེ་མར་པ་ཧན་ཁེ་པོ་མ་ཡིག་ཉི་ལ་མ་འགྲིག་པ་སངས་རྒྱས་ཀྱི་གསུང་ད་བ་གི་ལ། འོ་ན་ནང་ཀ་ཧང་གསུང་མ་ཅ་ཡ་ནི་ལ་པེ་ཨ་ནི་ལ་ཨ་ནི་ལ་འོ་ནི་གསུང་པ་ཨ་ཧ་སངས་རྒྱས་ཨ་ཧན་ཁེ་པོ་ཚིག་ནང་ཀ་ཚིག་པ་ཡིག་ཀ་མིན་ཐ་བ་ལ་ཅི་ཨ་ཧ་སངས་རྒྱས་ཀྱི་ནི་ཨ་ཧང་ཡ་སེམས་ཅན་ག་དོན་ཐ་ག་རྒྱལ་ཇུས་ཕོ་བྲང་ཐུབ་ཐ་བ་གི་ལ་ཨ་ནི་ཚིག་ཐུབ་ཅང་ཚིག་ཡིག་ཀ་མིན་ལ་ཤེས་ར་ནུབ་ཁན་ཐ་ཡི་ནས་པའི་ཡིག་ཀ་ཏེ་ཆོ་ཉི་ལ་ཚིག་ཐུབ་ཅོར་ཅོ་གོ་ཇི་ཡིག་ཀ་མིན་ཅང་ལོ་ཤེས་ར་ནང་གི་ཤོ་ནི་སྒོམ་ཆེན་ཨ་ནི་ཅོ་ཆོ་ནི་མེ་འོག་ས་ལམ་ཆོ་གི་མེ་འོག་ས་ག་ཡེང་ཆོ་གི་ཡོ་ལ་ཡིག་ཀ་མི་ཡོ་ལ་མེ་འོག་ས་གི་ཡ་ར་ངང་ཐུབ་ཕིའོ་ཅ་མི་ཇ་མེ་འོག་ས་གི་ངང་ཐུབ་འོ་ཐ་ཤུ་ཡིག་ཀ་ལ་རོ་ག་ཇ་མེ་འོག་ས་གི་ཕིའོ་དེ་གི་ནན་པོ་ཡིན་ཨ་ལ་མོ་བར་བ་དུ་ལོ། འོ་ཧ་ནང་ཀ་ཧང་གསུང་མ་ཡ་ཅ་ཡ་ཨ་ནི་ལ། ཨ་ཧ་སངས་རྒྱས་ཀྱི་ནི་སེམས་ཅན་ག་དོན་ཐ་ག་པིས་ག་དོན་ཐ་ག་ཞི་བ་ག་དོན་ཐ་ག་དམྱལ་བ་ནང་གི་ཐར་པའི་ག་དོན་ཐ་ག་འཁོར་བ་ག་ཐར་པའི་ག་དོན་ཐ་ག་རྒྱལ་ཁང་རྒྱལ་ཕོ་བྲང་ཁེ་པོ་དཔོན་ག་ཕོ་བྲང་ཁེ་པོ་ཐུབ་ཐ་བ་གི་ལ་ཨ་ནི་གི་བ་ལ། ནི་འོ་ཐ་ག་ཚིག་གཉིས་པ་དང་གསུམ་པ་དང་པོ་ནས་གཉིས་པ་ཆོ་ཉིད་འགྲིག་པ་གཉིས་པ་དང་མ་གསུམ་པ་དང་བཞི་པ་ག་ཆང་ཉིད་འགྲིག་པ་ཅ་ཨ་ནི་ལ། ཨོམ་མི་ཕྱི་རོལ་པ་གི་དགེ་བསྙེན་ལ་རྒྱལ་ཁང་ཐུབ་ཐ་བ་མན་ཅ་ཨ་ནི། རྒྱལ་ཁང་ག་དོན་ཐ་ག་ཁོ་ལོང་ཕི་བ་ཅ་ཨ་ནི་པེ་ཨ་ནི་ལ་ཨ་ནི་ལ་པེ་ཨ་ནི་ཨོ་ཐ་པ་ཅ་མེ་ཧང་ཡ་ཧང་ཡ་ཀྲིཤ་ན་ལོ་ནི་ཨར་ཇུན་ལོ་བྷིམ་ལོ་འོ་ནོག་ཏེ་ང་ཅ་མེ་ཨ་ཏ་བོ་ནི་ང་འོ་ཐ་པ་ནི་ཧང་ཡ་རོག་ཏེ་ག་ཕོ་བྲང་ག་དོན་ཐ་ག་དཔོན་རི་ལེ་ག་དོན་ཐ་ག་མ་ཆ་མ་ཁོ་ལོང་ཕི་བ་གི་རོག་ཏེ་པ། འོ་ཉན་ཅ་ཨ་ནི། འོ་དཔེ་ཆ་ནང་གི་གསུང་ང་ཅ་འོ་ད་པ། ཨ་ཏེ་ནང་པ་སངས་རྒྱས་པ་ག་ག་ད་ཉིད་པེ་མཁྱེན་ཅ་གི་བ་ལ། ནི་སེ་ལུ་མ་ལ་མེ་ནི། ནི་འོ་ཐ་བུ་གསུང་ང་ཅ་པེ་ཨ་ནི་ལ་ཨོམ་ཆང་། ནི་ཨ་ཧ་སངས་རྒྱས་ཀྱི་ཨོམ་ཆ་ཚིག་གང་ཐུར་ག་ཧང་གསུང་མ་ཅ་ཨ་ནི་ལ་ཨ་ཧ་སངས་རྒྱས་ཀྱི་ནི། ནི་སེམས་ཅན་ཐམས་ཅད་འཁོར་བ་ཆ་མེད་མ་བི་ལེ་ག་དོན་ཐ་ག་རོ་ཀ་མེ་འོག་ས་སྤང་ཐ་བ་གི་ལ་ཨ་ནི་ཉིན་ཅ་རོ་ཀ་མེ་འོག་ས་སྤང་ཐ་བ་གི་ལ་མེ་ནི། རོ་ཀ་ཧང་ཡ། རྒྱལ་སྲས་ར་ཧུ་ལ་ག་ཡུམ་རོག་ནི་ལེ་ལ་རྒྱལ་སྲས་ལེ་ལ་སི་དྷར་ཏ་ཨ་ནི་བཞུགས་པའི་ག་གང་ཀ་རོག་ག་གསང་ཡུམ་ཅ་མེ་ནི་མཁའ་འགྲོ་ཅ་རོག་ག་སྲས་ཐུར་བུ་ཅ་རོག་གི་གཙང་ཁེ་ན་ནི་གན་ཇོང་ཐ་བ་གི་ལ་མེ་ནི་བོ་རང་ན་ག་གན་ཇོན་ཐ་བ་ནི་ཨོ་རོག་གི་བོ་རང་ན་ག་ཧ་ནི་གན་ཇོན་མ་ཡ་ཨ་ནི་ལ་ཇི་གི་ཨོ་ཉེ་ན་ནི་ཆོན་ཐ་ནི་ལ་སེམས་ཅན་པ་ནི་སྡིག་པ་ག་ལས་ཙང་ཙང་ཕིན་ཆོན་ལ་འཁོར་བ་གི་ཐར་པའི་མར་པེ་ལ། འཁོར་བ་ཐར་པའི་ག་ནི་ལམ་ཐུར་ཅང་ལ་མེ་དེ་ལེ་ཁེ་ལ་ཨ་ནི་འོ་ད་ལམ་ཁེ་པོ་ཅི་སོང་བ་ག་ཡན་པི་ལེ་ཁེ་ལ་ཨ་ནི་ལམ་ལ་མེ་དེ་བ་གི་བ་ལ་བོ་རང་ནང་ག་རོ་ཆོས་ཨ་ནི་ཁེ་པོ་ནི། ནི་འོ་དཔེ་ཆ་ནང་ག་ཧང་གསུང་ང་ཅ་ཨ་ནི་ལ་སངས་རྒྱས་ཀྱི་ནི་འོ་ད་གི་ནི་བོ་རང་ནང་ག་མེ་འོག་ས་ཐུབ་ཐང་གན་ཇོང་མ་གི་ལ་ཨ་ནི་ཨའི་བ་ག་ཅ་པེ་ག་དོན་ཐ་ག་ཨོམ་ནི་ཚིག་རྐང་གསུམ་པ་བཞི་པ་ནང་ག་ཧང་གསུང་ང་ཅ་ཨ་ནི་ལ་རམ་ག་གོ་ཅོ་ཨ་ནི་གི་བ་ལ་རམ་རམ་ཨ་ནི་ཐུར་ཅ་མེ་ནི་རམ་ཨ་ནི་ཐུར་ཅ་མེ། ཨོམ་ཐ་ན་ག་ཧིན་དུ་ནང་ག་ན་མེ་སེམས་དད་པ་ཆོ་ཨན་བ་གི་ཨོ་མའི་ཅང་ཕིས་ཀ་ཤོ་ལ་ལུང་ཏེ་སྒྲོམ་ག་འདུག་གོ། ཧིན་ཉེ་བུ་ཏ་ཀ་མ་བའང་ཨོམ་ཏུ་རང་ཏ་མན་ཆ་གོ། ཨོམ་ཁྲང་ཁྲང་ཡིག་པེ་ཁེ་ལེ་ཧིན་དུ་ག་མ་ཕག་ཕི་ལུ་མན་ཆ་གི་ལ། ཆོས་གསུང་མེ་ག་གང་ཀ་ཤོ་ཉེ་རང་འུ་ཕེ་ཨོམ། ཤར་ག་ཕ་ག་ཕྱག་འཚལ་བའི་ག་གང་ཀ། ཁེན་ཏོང་ཤོ་ནི་ནུབ་ཀ་གན་མེ་རང་ཁེ་ལེ་ནུབ་ཀ་ལྷ་ཁེ་པོ་རོ་ཙིག་ནི་བོམ་ཐབ་མ་བ་རོ་ནི་ཁེ་ལེ་བ་རི་གི་ལ་ནི་ད་འཛམ་བུ་གླིང་གི་ལུགས་སུ་གི་བ་ལ་ནི་ཉམ་འོ་ཐ་དེ་ཀེ་ཨམ་ཚིག་རྐང་གསུམ་པ་དང་བཞི་པ་ག་ཧང་གསུང་མ་ཅ་ཡ་ཨ་ནི་ལ་འོ་ཐ་ཁྱད་པར་འཕགས་བསྟོད་ནང་ཀ་ཨ་ཧ་སངས་རྒྱས་ཀྱི་ནི་མཁའ་འགྲོ་བཙུན་མོ་ཁེ་པོ་ཐུབ་ཐ་ནི་སེམས་ཅན་ག་དོན་ཐ་ག་ཆོས་ཀྱི་དོན་ཐ་ག་ཐུབ་ཐ་བ་གི་ལ། ཨོམ་རམ་གི་ཧང་ཨ་བ་གི་ལ་ཡ་ཨ་ནི་ལ། རམ་གི་ནི་ལེ་ལ་ར་ཝན་གི་ནི་རུ་བོ་རང་ནང་གི་རོ་ཀ་མེ་འོག་ས་བུ་ནི་གན་ཇོང་ཐ་བ་གི་ལ་མེ་ནི། སི་ཊོ་རི་ཁེན་མེ་མེ་ནི། གན་ཇོང་ཐ་ལེ་གང་ཀ་རམ་ན་མེ་ས་མེ་ནི་རོ་ཙིག་ནི་ནི་ལེ་ལ་ཧང་ཡ་ཤྲི་ལང་ཀ་ག་ནི་མ་ཕི་བ་གི་ལ་མེ་ནི། ནི་ཁི་ནོ་ངམ་ཆེ་བུ་ནི་མ་ཕི་ནི་མི་ཉུང་པ་ག་མི་ག་ར་བ་གོ་ད་ཟེར་ད་ཟེར་གོ་པེ་ཅ་ཇེ་པེ་ཅ་ཨ་ནི་ཨོ་ནི་ཨོ་ནི་ལི་པི་ལག་ཏོ་ནི་ཨོ་ནི་ཧི་སི་ཊོ་རི་ནང་ག་ཅ་ད་ནི་རམ་རམ་ཤོ་གི་ལ། ཨིན་ཌི་ཡ་ག་དཔོན་ག་སྲས་གི་ལ་དཔོན་གི་ལ་དཔོན་ག་སྲས་གི་ལ། ཉི་རོག་གི་ཉི་རོག་ཀ་མེ་བག་ཙ་རོ་ཉིག་ཙིང་རོག་ཀ་ས་ཡོམ་རོ་ཉིག་ཙིང་ཉི་བོ་རང་ནང་ཀ་ཉ་ཉི་ཤུག་པེ་ག་གམ་ཀ་ཉི་ལེ་ལ་ཤྲི་ལང་ཀ་ག་པོན་ཅ་གི་ཡོ་ལ་མེ་ལེ་ལེ་ར་རོག་ཀ་རམ་ག་མེ་བག་ཙ་ཉི་ན་སེ་མོ་རབ་ཅ་གི་ཡོ་ལ་ཉི་ཐ་ཤྲི་ལང་ཀ་པོན་ག་ཤ་ར་བ་ན་ཉི་པེ་འོ་ཐ་གི་བུན་ཇོང་ཐོ་འགྲོ་བ་ན་ཉི་བུན་ཇོང་ཐོ། ཉི་འོ་ཐ་ག་དོན་ཐ་ག་ན་མི་ས་མི་མ་ཕི་བ་གི་ལ་ན་མ་ཕི་བ་གི་མ་ཚད་པ་ཉི་ག་རམ་ག་ཉི་ལ་ཧ་ཡ་འོ་རམ་ག་འོ་ཐ་ས་ཆ་ག་མིང་ཤོ་ཧ་ཡ་ཡིད་ཀ་དེ་བི་མི་ཡོ་ལ་ཤྲི་ལང་ཀ་ག་བར་ཀ་རྒྱ་མཚོ་ག་བར་ཀ་ཉི་ལུང་པ་ལུག་ཉི་རྒྱ་མཚོ་ནང་རི་ཟེ་མུ་ཐུར་གི་ཉི་ལ་ཉི་རི་དེ་ལུང་དེ་ལུག་ཉི་ཟམ་པ་ཅོད་པེ་ཡིག་པེ། རྒྱ་མཚོ་ནང་ག་རི་ལུང་ཐ་ཉི་ཟམ་པ་ཅོད་པེ་དེ་ཀ་ལུག་གི་ལ་མེ་ཉི། འོ་ཐ་ཉི་ཤྲི་ལང་ཀ་དང་ལང་ཀ་དང་རོག་ཀ་ས་ག་བར་ཀ་ལུང་པ་ཐ་ཉི་འོ་ཐ་ནང་གི་ཟམ་པ་ཅོ་ཉི་མ་ཕི་བ་གི་ལ་ན་རོག་ཏུ་བ་གི། འོ་ཉིན་པ་ཅ་འོ་ཐ་བ་ཉི་སེ་ལེ་ཁེ་ལེ་ཉི། འོ་ཐ་མ་སེ་བ་གི་ཤོ་ཉི། ཨའི་འབྲུག་པ་བ་ད་སུ་ཐུར་བ་ཡོང་ཨ་ཉི་ཆོན་ལ་མེ། འོ་ཉིན་གི་ལ་ན། ཨ་མོ་ཐ། འོ་ཐ་ཨ་དེ་ཀེ་ཉི་འོ་ཐ་ཇི་ཧ་ཉིག་པ་ཡ་ཉི་ལ་ནང་པ་སངས་རྒྱས་པ་ག་ཁྱད་པར། མ་འདྲ་བ་ཁྱད་པར་ཨ་ཤེ་བླ་མ་པ་གི་ཡིག་པེ་ཁེ་ལེ།